ས་རཱ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་དམིགས་བསལ་ཚིག་ཁ་ཤས་ཅིག་ཞུ་ཡ་ལ་ཚང་མས་མཁྱེན་གསལ་ལྟར་རེད། ཉེ་ཆར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུས་པ་དང་འབྲེལ་བའི་ལབ་གླེང་མང་པོ་ཅིག་ཡོང་དང་ཡོང་བཞིན་པ་དེ་གི་སྐོར་ལ་སྐད་ཆ་ཅིག་བཤད་དགོས་རེད། ཡི་གེ་ཅིག་བྲིས་ན་ག་འདྲ་འདུག་ཁྱོད་རང་གི་བསམ་ཚུལ་ག་འདྲ་ཡོད་ཟེར་བ་ལ་སོགས་པ། ཡིག་ངག་གཉིས་ཐོག་ནས་དྲི་བ་ཟེར་ན་མི་འདུག་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དེ་རིང་ངས་སོ་སོའི་བསམ་ཚུལ་ཚིག་ཁ་ཤས་ཅིག་མར་ཞུ་ཡ་ཡིན། ད་ལྟ་བར་དུ་དེའི་སྐོར་ལ་མ་ཞུས་པ་དང་མ་འབྲེལ་བའི་རྒྱུ་མཚན་འདྲ་བོ་དེ་གང་ཡིན་ཟེར་ན་ཁ་ཤས་ཅིག་ཡོད། གཅིག་ནི་བོད་པ་རྣམས་ལ་ནི་དེ་ཡི་སྐོར་ལ་གསལ་བཤད་བྱེད་དགོས་ཡ་ཟེར་མཁན་ཆགས་ཀྱི་མི་འདུག་གསལ་བཤད་བྱེད་དགོས་ས་དེ་ནི་མི་རིགས་གཞན་པ་དང་སྐད་ཡིག་གཞན་པའི་ནང་ལ་ཡིན་ཙང་། དེ་ནི་ང་རང་གི་ནུས་པ་གི་ཐོག་ནས་ཡོང་གི་མི་འདུག་ཕྱོགས་གཞན་པ་གཅིག་ནས་གང་བྱུང་མང་བྱུང་བཤད་ཐལ་ཤོར་བ་ཡིན་ན་ཕན་ལས་གནོད་ཆེ་བ་ཆགས་ཀྱི་ཡོད་དམ་མེད་དེ་ཡང་བསམ་བློ་གཏང་དགོས་ཡ་འདྲ་བོ་ཅིག་ཆགས་ཡོང་གི་འདུག་ཡང་རྡོག་པ་བརྒྱབ་འདོད་མཁན་ཁ་ཤས་ཀྱིས་ལག་པ་ཡ་གཅིག་མ་རག་ནས་འཚོལ་བསྡད་མཁན་དེ་འདྲའི་འདྲ་བོ་ཡོད་པ་ཡིན་ན། ཨ་ནི་དེ་གི་ལག་པ་ཡ་གཅིག་དེ་ཆག་འགྲོ་གི་ཡོད་ན་མེད་ན་ཆ་མ་འཚལ་བའི་ཐོག་ནས་ད་ལྟའི་བར་དུ་བཤད་མ་ཕོད་པའི་རྒྱུ་མཚན་འདྲ་བོ་དེ་དེ་ཡིན། ཡིན་ན་ཡང་ད་ལྟའི་ཆ་ལ་རྒྱ་བལ་གཉིས་སུ་ཡོད་པའི་བོད་པའི་གཞིས་ཆགས་ཁག་དང་། ཕྱི་རྒྱལ་ལ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་དྭགས་དང་མོན་རྟ་དབང་ལ་སོགས་པ་ཧི་མ་ལ་ཡའི་རི་རྒྱུད་ཁག་དེ་ག་ནང་བཞིན་ཚོགས་སྡེ་འདྲ་མིན་དང་མི་སྒེར་པ་སོགས། ད་འཛམ་གླིང་ཁྱོན་ཡོངས་ནས་ཟེར་ན་འགྲིག་བསྡད་པ་ཅིག་གི་ཐོག་ནས་ལས་འགུལ་ཧ་ཅང་གི་གཞི་རྒྱ་ཆེན་པོ་ཅིག་སྤེལ་དང་སྤེལ་བཞིན་པ་རེད་ཤག་དེ་ཡིན་དུས། ཀུན་དང་མཐུན་པ་མི་ཆོས་རྩ་བ་ཡིན་ཟེར་བ་ནང་བཞིན་སྤྱི་འགྲེ་གཅིག་མཚུངས་ཀྱི་ཅིག་བཤད་རྒྱག་པ་ཡིན་ན་ཡང་དེ་སྐྱོན་ཆེན་པོ་ཟེར་མཁན་མེད་ཤས་ཆེ་བསམ་པའི་ཐོག་ནས་ང་རང་གིས་ཚིག་ཁ་ཤས་ཅིག་མར་ཞུ་ཡག་གི་འབད་བརྩོན་འདྲ་བོ་དེ་ཞུ་གི་ཡོད། དེ་ནས་གང་བཤད་རྒྱུ་བ་དེ་གི་མདུང་རྩེ་གཏད་ས་དང་གནད་དུ་བསྣུན་ས་འདྲ་བོ་གཙོ་བོ་དེ་ག་རེད་ཟེར་ན། ༸གོང་ས་མཆོག་ལ་མཚན་སྨད་དང་སྐྱོན་བརྗོད་བྱེད་མཁན། དེ་ཡང་བརྙན་ཐུང་དེ་སྐྱེས་སྟོབས་དང་སྒྲིག་སྦྱོར་བྱེད་མཁན་དང་། འགྲེམས་སྤེལ་བྱེད་མཁན་དང་། དེ་ལས་དཔག་པའི་ནི་འགྲེལ་བཤད་འདྲ་མི་འདྲ་རྒྱག་མཁན་དེ་ཚོ་ཆགས་ཀྱི་ཡོད་རེད། ཨ་ནི་མཐའ་གཅིག་ཏུ་ལྷུང་བསྡད་པ་དང་དགོས་དབང་གིས་བཤད་བསྡད་མཁན་དེ་ཚོ་ལ་ཕན་ཐོགས་ཡ་དང་ཁ་བཀག་ཐུབ་ཡ་ཟེར་ཡོང་མདོག་ཁ་པོ་མ་རེད་དེ། ད་བརྙན་དང་པར་རིས་དེ་ཚོ་ར་བའི་ར་བའི་བཟོས་ནས་འགྲེལ་བཤད་འདྲ་མི་འདྲ་སྐྱོབ་བྱེད་རྒྱག་པ་ལ་བརྟེན་ནས་ཐག་ཁྲ་ལ་སྦྲུལ་དང་དྲི་མ་ལ་འདྲེ་མཐོང་བསྡད་མཁན་དེ་ཚོ་ལ་ཏན་ཏན་ཕན་ཐོགས་ཅིག་ཡོང་གི་རེད་བསམ་གྱི་འདུག་ད་དེ་བྱུང་བ་ཡིན་ན་མགོ་སྐོར་གཏོང་བསྡད་མཁན་དེ་ཚོ་གིས་འབད་བརྩོན་བྱས་པ་དེ་ཚོ་ཕམ་ཉེས་འགྲོ་གི་རེད་ལ། མ་འོངས་པ་ཡང་ཅིག་ཤེས་མཁན་བྱུང་བ་ཡིན་ན་ཡང་ཁོ་དེ་ནུས་པ་ཟེར་གང་ཡང་མེད་པ་ཅིག་ཆགས་འགྲོ་གི་རེད་བ། དེ་ནས་ལན་འདེབས་ལྟེ་བ་འདྲ་བོ་དེ་མ་ཞུས་པའི་སྔོན་ལ་ད་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་འདི་ཚོ་གི་ཐོག་ལ་རོབ་ཙམ་རོབ་ཙམ་ལྟ་ཡོང་དུས། ཅིག་ལན་འདེབས་གནང་མཁན་ཁ་ཤས་ཀྱི་སྐད་ཆ་བཤད་སྟངས་དང་ཡི་གེ་བྲིས་བཞག་པ་དེ་ཚོ་ལྟ་ཡོང་དུས། ང་རང་གི་སེམས་ལ་ཚོར་བ་འདྲ་བོ་ག་རེ་ག་རེ་ཡོང་གི་ཡོད་མེད་དེ་ཡང་ཅིག་ཞུས་ཀྱི་ན། ང་ཚོ་བོད་པ་ནང་ཚགས་ཡིན་ཙང་སྐྱོན་ཟེར་མཁན་མི་འདུག་བསམ། ཁ་ཤས་ཀྱིས་དེ་བོད་ཀྱི་རིག་གཞུང་ཆགས་ཀྱི་ཡོད་རེད་ཟེར་ནས་བཤད་ཀྱི་འདུག་བ། དེ་ཡིན་དུས་ད་དེ་གོ་ནོར་ཐེབས་པའི་ཉེན་ཁ་ཆེན་པོ་ཅིག་མེད་འགྲོ་བསམ་གྱི་འདུག་ཐོག་མར་ཤེས་དགོས་ཡ་དེ་ག་རེ་ཟེར་ན། ཕ་རོལ་པོ་སྐྱོན་བརྗོད་བྱེད་མཁན་དེ་ཚོ་གི་བརྙན་ཐུང་དེ་དང་དེ་ནང་ལོགས་ལ་ཡོད་བསྡད་པའི་ནི་སྐུ་རྩེད་གནང་བའི་གསུང་ཅིག་ཡོད་རེད་བ། དེ་གཉིས་དེ་ཚོ་སྦྱར་བའི་ཐོག་ནས་སྐྱོན་བརྗོད་བྱེད་ཀྱི་ཡོད་རེད། དེ་ཧ་གོ་དགོས་ཡ་འདྲ་བོ་ཅིག་རེད། ཁོ་ཚོའི་སྐྱོན་བརྗོད་དེ་ག་རེ་ཟེར་ན། ད་མདོར་བསྡུས་ན་ABC བྱས་སོང་ཟེར་ཡ་དེ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་གི་ལན་དེ་ལས་དེ་བོད་ཀྱི་རིག་གཞུང་ཡིན་ཟེར་ལབ་པ་ཡིན་ན། དོན་དག་ལས་ཁོ་ཚོས་ལབ་པ་ནང་བཞིན་འདྲ་བོ་ཅིག་ཁས་བླངས་པ་གོ་ཡག་གི་ཉེན་ཁ་འདུག་བ། ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན། ད་ལྟའི་བར་དུ་རྒྱ་ནག་གཞུང་ག་ལབ་ཀྱི་ཡོད་ཟེར་ན། ནུབ་ཕྱོགས་པས་བཤད་པའི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་ཆེ་ཆེ་དམའ་དམའ་ཟེར་དེ་ཚོ་དེ་ཤར་ཕྱོགས་ལ་འཚམ་པོ་ཁྱོན་ནས་ཡོད་མ་རེད། ཀྲུང་གོ་ལ་ཀྲུང་གོའི་ཁྱད་ཆོས་ལྡན་པའི་དེ་དགོས་ཀྱི་ཡོད་རེད་མ་གཏོགས། ཁྱོད་ཚོས་བཤད་ཡ་དེ་ང་ཚོ་གི་ཁས་ལེན་ཐུབ་ཡ་ཡོད་མ་རེད་ཟེར་ནས་ཅིག་བཤད་བསྡད་ཀྱི་ཡོད་རེད་བ། དེ་དང་འདྲ་བོ་འདྲ་བོ་ཅིག་མཐོང་ཡོང་བའི་བཟོ་འདྲ་ཅིག་འདུག། ལྷག་པར་དུ་ཅིག་རྒྱ་རྐྱང་པ་བོད་ཀྱི་རིག་གཞུང་དང་གོམས་སྲོལ་རེད་ཟེར་བཤད་པ་ཡིན་ན། ཕ་རོལ་པོས་རྒྱ་རྐྱང་པ་ཙམ་ཞིག་ལ་སྐྱོན་བརྗོད་བྱེད་ཀྱི་མེད་པ་ཡིན་ཙང་། ཨ་ནི་ཕྱོགས་སྔའི་ནམ་མ་ལངས་པར་དགག་པའི་ཉི་མ་ཤར་ཟེར་བ་ཅིག་ཡོད་རེད་བ། འོ་དེ་བཟོ་འདྲ་ཅིག་དང་། རྒྱ་རྐྱང་པ་དེ་བོད་ཀྱི་རིག་གཞུང་དུ་ཡང་ཁས་ལེན་ཡ་དེ་ངས་བལྟས་ཡ་ཡིན་ན་ཏོག་ཙམ་ཁག་པོ་རེད་བསམ་འདུག། གལ་སྲིད་བོད་ཀྱི་གོམས་སྲོལ་ཙམ་ཞིག་ཡིན་ཟེར་ལབ་པ་ཡིན་ན་ཡང་། དེ་གིས་ཁོ་ཚོའི་གི་ལབ་བཞག་པའི་སྐྱོན་དེ་སྤོང་ནུས་ཀྱི་ཡོད་མ་རེད། ང་ཚོའི་གོམས་སྲོལ་ཡིན་ཟེར་ནས་གཞན་དག་གི་སྐྱོན་བརྗོད་དེ་ཅིག་ནུས་མེད་བཟོ་ཐུབ་ཡ་དང་བརླག་དག་འགྲོ་ཡ་དེ་འདྲ་གང་ཡོང་གི་ཡོད་མ་རེད་བ། དཔེར་ན་རྒྱ་གར་གྱི་བི་ཧར་མངའ་སྡེ་གི་ནང་ལོགས་ལ་སོང་བ་ཡིན་ན་ཆང་རག་འཐུང་ཆོག་གི་མི་འདུག་བ། བྱས་ཙང་ང་ཚོས་ཕ་ཚེ་པུ་རན་ནས་ཆང་རག་འཐུང་ཡག་གི་ལུགས་སྲོལ་ཡོད་ཟེར་ནས་འཐུང་ག་སོང་བ་ཡིན་ན། བི་ཧར་གི་ནང་ལོགས་ལ་ཁོ་དེ་ལས་ཀྱི་དག་གི་མ་རེད་བ། དེ་ག་ནང་གི་རྡ་རམ་ས་ལ་ང་ཚོས་ཕ་ཚེ་པུ་རན་ནས་གླང་ཤ་ཟ་ཡག་གི་གོམས་སྲོལ་དང་རིག་གཞུང་དེ་ཡོད་ཟེར་ནས་གླང་ཤ་ཟ་ག་ཕྱིན་པ་ཡིན་ན་ཁོ་དེ་ཡོང་གི་མ་རེད་བ། འོ་དེ་ནང་གི་གལ་སྲིད་སོ་སོའི་གོམས་སྲོལ་ཡིན་པའི་དབང་དུ་བཏང་བ་ཡིན་ན་ཡང་ཁོ་དེ་ལན་ཏག་ཏག་ཆགས་ཀྱི་མི་འདུག་བ། ལྷག་པར་དུ་བྱས་ཏེ་གུས་ཞབས་མཚོན་གྱི་ཡོད་ལུགས་དང་། ཕ་མ་གི་ཕྲུ་གུ་དམར་འབྱར་ལ་སྐྱོ་མ་ཁ་ནང་ནས་བསྡུ་གི་ཡོད་པ་ལ་སོགས་པ་གི་འགྲེལ་བཤད་བྱས་འདུག་བ། འདི་ཚོ་མར་ཉན་ཡོང་དུས་ཅིག་གུས་ལུགས་ཀྱི་འགྲོ་སྟངས་དང་སྐབས་དོན་དང་དེ་ཚོ་ག་ནས་བལྟས་ཡ་ཡིན་ན་ཡང་ཅིག་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། ད་ཕྱི་རྒྱལ་རེད། མགོ་སེར་རེད། བོད་པའི་གནས་སྟངས་སྐད་ཤེས་ཀྱི་ཡོད་མ་རེད་ཟེར་དེ་འདྲའི་གི་བརྙས་བཅོས་དང་མཐོང་ཆུང་བྱས་ཡོད་མ་རེད་བ། ཕྱི་རྒྱལ་ཁ་ཤས་བོད་ཀྱི་ལོ་རྒྱུས་རིག་གཞུང་འདི་ཚོ་དཔེ་མཁས་པ་ཡོད་རེད། ག་རེ་ཟེར་དཔེ་ཅིག་ཡོད། ཁྱོད་ལྷ་སར་འགྲོ་མ་མྱོང་ན་ངས་ག་བཤད་ཤེས་རེད་ཟེར་ཆོག་རོ། དེ་འདྲའི་གི་བསམ་བློ་བཏང་བ་ཡིན་ན། འོ་དེ་ནང་རང་སྒྲུང་གི་མི་ཆོས་ཟེར་ཆོག་རོ། དེ་ནང་བཞིན་བྱས་ནས་གི་ཡོང་གི་མ་རེད་བསམ་གི་འདུག། དེ་ནས་ཁ་ཤས་ཅིག་གིས་ད་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་དང་བཀའ་དྲིན་ཆེ་བའི་ཆེ་རབས། མཛད་འཕྲིན་རྒྱས་པའི་རྒྱས་རབས་དེ་མང་པོ་ཅིག་བཤད་གི་འདུག་བ། ད་དེ་ཡང་ད་ལྟ་སྐྱོན་བརྗོད་དེ་གི་ལན་དངོས་གནས་དེ་ཆགས་ཀྱི་ཡོད་མ་རེད། བཀའ་དྲིན་དང་མཛད་རྗེས་དེ་ལ་བརྟེན་ནས་ད་རེས་ཐེངས་གཅིག་གུ་ཡངས་གཏོང་རོགས་ཟེར་བའི་བཟོ་འདྲ་བོ་ཅིག། དོན་ལ་ཁས་བླངས་པའི་བཟོ་འདྲ་ཅིག་གོ་ཡག་གི་ཉེན་ཁ་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་ད་ང་རང་གོ་སྟངས་རེད་བ། དཔེར་ན་ཁ་སང་བཟོས་པའི་ཁ་ལག་དེ་གིས་དེ་རིང་གྲོད་ཁོག་ལྟོགས་པ་ལ་ཕན་ཟེར་གི་ཐོགས་གི་མ་རེད་བ། དེ་ནང་བཞིན་མཛད་རྗེས་ཆེ་བའི་ཆེ་རབས་དེ་གིས་ད་ལྟ་གི་སྐྱོན་བརྗོད་དེ་ལ་ཐད་ཀར་གྱི་ལན་ཟེར་གི་ཐུབ་ཀྱི་ཡོད་མ་རེད། དེ་མ་ཟད་པའི་ཨ་ནི་ཁ་ཤས་ཀྱིས་ད་དེ་ལ་ལན་ཐད་ཀར་རྒྱབ་ཡ་མེད་ནས་ཨ་ནི་ཅིག་ལ་བཤད་ལུང་བཤད་བྱས་ནས་དེ་འདྲ་བྱེད་ཀྱི་འདུག་བསམ་ཡ་འདྲ་བོ་ཅིག། ལན་དངོས་ལ་གཡོལ་ཐབས་བྱེད་ཀྱི་འདུག་བསམ་པའི་ཐོག་ནས་ཅིག་བརྡ་ལན་ལོག་པ་དེ་འདྲ་ཡང་གོ་བ་ཡག་གི་ཉེན་ཁ་མེད་འགྲོ་བསམ་ས་དེ་འདྲ་ཡོང་གི་འདུག་བ། ཡིན་ན་ཡང་ད་ཤེས་དགོས་ཡ་འདྲ་བོ་གཅིག་ག་རེ་ཟེར་ན། གོང་ས་མཆོག་ལ་རྒྱུས་མངའ་མེད་མཁན་དེ་ཚོ་ལ་མཚོན་པ་ཡིན་ན། ཁོང་གི་མཛད་རྗེས་དང་ཨ་ནི་ཁོང་གི་ཐུགས་གཤིས། ཨ་ནི་ཁོང་གི་ནམ་རྒྱུན་གྱི་ཅིག་ད་སྐུ་གསུང་ཐུགས་ཀྱི་སྤྱོད་ལམ་ཟེར་ན་མི་འདུག། འོ་དེ་ཚོ་དེ་ཤེས་དགོས་ཡ་དེ་ཡང་སྐབས་འདི་གི་དོན་རྐྱེན་དང་འབྲེལ་ཡོང་དུས་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་དེ་བཤད་སྟངས་འདྲ་བོ་དེ་ག་འདྲས་བཤད་དགོས་པ་ཟེར་ན། ད་ད་ལྟ་མིའི་བཤད་སྟངས་དེ་ཡང་ཡིན་ན་མང་པོ་ཅིག་དྲ་རྒྱ་དེ་ཚོ་གི་ནང་ལོགས་ལ་མཆན་གྱི་ཐོག་ནས་གྲངས་འཛིན་དགོས་ཀྱི་ཡོད་ཟེར་བ། གྲངས་འཛིན་དགོས་འོང་དུས་ད་མི་འདྲ་མི་འདྲ་18་ཡོང་གི་རེད། ཁ་ཤས་ཀྱིས་ཅིག་ཁོང་གིས་དེང་ད་ཕན་ཆད་ལ་ག་ཅི་ཡོད་རེད་ཟེར་བའི་བཟོ་འདྲ་བོ་ཏན་ཏན་བྲིས་ཡོང་གི་རེད་བ། བྱས་ཙང་ད་དེ་འདྲའི་གི་ལན་གྱི་ཚུལ་དུ་ལ་ ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་འཛམ་བུ་གླིང་ལ་ཁྱབ་ཡོད་པ་དང་། འཛམ་བུ་གླིང་གི་ད་མི་མང་པོ་དེ་འདྲ་ཅིག་གིས་དགའ་མོས་བྱེད་ཀྱི་ཡོད་པ། དེ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་ལ་ཡིན་ན་ཡང་ད་འཛམ་བུ་གླིང་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ནས་མཚོན་པའི་ད་གཟེངས་རྟགས་དང་ཕྱག་འཁྱེར་ལ་སོགས་པ་དེ་འདྲའི་ད་200 300ཅིག་འདུག་བསམ་སོང་། ཁོང་གི་དྲ་རྒྱ་ནང་ལོགས་ལ། དེ་ཚོ་ནས་བྱས་པ་ད་ཚང་མ་ངོ་སྤྲོད་ཞུས་ན་འགྲིག་གི་ཡོད་རེད། སོ་སོས་ཞུ་མ་ཐུབ་པ་ཡིན་ན་དྲ་རྒྱ་དེ་ཚོ་གི་དྲ་ཐག་དེ་ཚོ་ཕར་བཞག་ནས་ཨ་ནི་དེ་ལ་ལྟོས་ཟེར། དཔེར་ན་གཟེངས་རྟགས་དེ་ཚོ་འདྲ་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཕུལ་ཡོང་དུས་ཁོ་ཚོ་ག་རེ་བྱས་ནས་ཕུལ་གི་ཡོད་རེད། བཙན་པོ་དབང་ཡོད་བྱས་ནས་ཕུལ་གི་ཟེར་ས་ང་ཚོ་འགྲོ་གི་མ་རེད་བ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་ཅིག་མཛད་པ་འཕྲིན་ལས་དེ་ཕན་ཐོགས་ཁ་ཡོད་ལག་ཡོད་ཀྱི་ཁོ་རང་ཚོར་ཕན་ཐོགས་ཡོད་པ་དང་དེ་འདྲའི་གི་ཐོག་ནས་མ་བསྐུལ་དང་བླངས་ཟེར་ནས་མི་འདུག་ཕུལ་ཡོང་མཁན་ཞིག་ཆགས་ཀྱི་ཡོད་རེད་བ། ད་དེ་འདྲའི་གི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་ཡོན་ཏན་ད་དེ་ཚོ་དེ་ངོ་སྤྲོད་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས། གྲངས་འཛིན་དགོས་མཁན་ཡིན་ན་མཆན་གྱི་ནང་ལོགས་ལ་ཁོ་འཁྲུད་ས་གཅིག་ནས་ཕར་འཁྲུད་ནས་བྲིས་ཡ་དང་། ཨ་ནི་ཁོ་ཡང་དཔྱད་རྩོམ་འདྲ་བོ་དང་མ་ཡི་གེ་འབྲི་མཁན་འདྲ་བོ་ཡིན་ན་ཁོ་ལེ་ཚན་མང་པོ་ཡོད་རེད་བ། སྔོན་གླེང་དང་རྒྱབ་ལྗོངས་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དང་སྐྱོན་བརྗོད་དེ་གི་ལན་དངོས་ཟེར་བ་འདྲ་བོ་དེ་འདྲ་གི་སྡེ་ཚན་ཕྱེ་ནས་ཁོ་རང་ལེ་ཚན་གཞན་པ་གཅིག་གི་ཐོག་ནས་མར་འགྲེལ་བཤད་ཞུ་བ་ཡིན་ན་དེ་ཡག་པོ་མེད་འགྲོ་བསམ་གི་འདུག་དེ་མ་གཏོགས་དེ་ཚོ་གི་ཡང་མི་སོ་སོ་ལ་བསམ་བློ་བཏང་སྟངས་དང་བཅས་གོ་བ་རྒྱབ་སྟངས་མ་འདྲ་བ་ཡོད་རེད་བ། དེ་ཡིན་དུས་ཡང་མཚམས་མཚམས་ལ་ཀྱི་བརྡ་ལན་ལོག་པ་དེ་འདྲའི་གོ་བ་ལོག་པ་དེ་འདྲའི་ལེན་ཡག་གི་ཉེན་ཁ་མེད་འགྲོ་བསམ་བསམ། དེ་འདྲའི་མཐོང་གི་འདུག་ད་དེ་ནས་ཀྱི་ལས་འགུལ་སྣ་ཚོགས་ཅིག་སྤེལ་གི་ཡོད། ད་དེ་ཚོའི་ཐོག་ལ་ངས་ཅིག་བཤད་བསྡད་པ་ཡིན་ན་ཡང་ཁོ་ཅིག་བསླབ་བྱ་རྒྱབ་པའི་བཟོ་འདྲ་ཅིག་ཆགས་ས་རེད། ད་དེ་སོ་སོ་ལ་འོས་བབ་དེ་མེད་པ་ཡིན་ཙང་དམིགས་བསལ་གྱིས་ཞུ་མི་དགོས་པ་བྱས་ནས། ད་ལན་དེ་ག་འདྲས་སེ་རྒྱབ་དགོས་ཀྱི་འདུག་ཟེར་ན། སྤྱིར་བཏང་གི་དྲི་བ་ཡིན་ན་འདྲ་སྐྱོན་བརྗོད་ཡིན་ན་འདྲ། དེ་གི་ལན་དེ་གནད་ལ་འཁེལ་བ་ཞིག་ཉོག་མ་དྲགས་པ། རིང་མ་དྲགས་པ། ཚན་རིག་དང་མཐུན་པ། རིགས་པ་དང་ལྡན་པ། འབྲེལ་ཆགས་པ། གཏན་ཚིགས་དང་མ་འགལ་བ། དེ་འདྲའི་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། ད་སྔོན་ལ་དེ་འདྲའི་འདྲ་བོ་ཅིག་ཞུ་རྒྱུ་ན་བསམ་སོང་། དེ་ནས་སྐྱོན་བརྗོད་དེ་ལ་ད་ལན་འདེབས་གནད་ལ་འཁེལ་བ་དང་ཡང་དག་པ་དེ་ག་འདྲ་བྱེད་དགོས་རེད་ཟེར་ན། སྤྱིར་བཏང་གི་ང་ལ་གསར་པ་དེ་འདྲ་སུས་པ་དེ་འདྲ་གས་ཞུ་ཡ་མི་འདུག་ད་ལྟ་ངས་དྲ་རྒྱ་དང་དེ་ཚོ་ནང་མར་ལྟ་བསྡད་དུས། དེ་ཚོའི་ནང་ལོགས་ནས་ད་ཅིག་གནད་ལ་འཁེལ་བ་འདི་ཡག་པོ་འདུག་བསམ་ཡ་ཁ་ཤས་ཅིག་ཡ་བཏོན་ནས། ཨ་ནི་དེ་གི་ཐོག་ལ་ཡང་མར་སོ་སོའི་བསམ་ཚུལ་ཅིག་བཤད་བཞག་པ་ཡིན་ན་ཡག་པོ་མེད་འགྲོ་བསམ་སོང་། སྤྱིར་བཏང་གི་གནས་ཚུལ་ག་འདྲ་ཞིག་ག་འདྲས་སེ་བྱུང་མིན་དང་དེ་ག་རེ་ཡིན་མིན་ཤེས་ཡ་ལ། དོན་རྐྱེན་དེ་བྱུང་བའི་དུས་ཚོད་དེ་དང་གཅིག་བྱུང་ས་གི་ས་ཆ་དེ་དང་གཉིས། དེ་ཡོད་པའི་ཨ་ནི་མི་སྣ་དང་གསུམ། ཨ་ནི་མི་སྣ་གཅིག་པོ་ཚད་ཀྱི་མ་རེད། དེ་ཡོད་པའི་ད་དངོས་པོ་ཚང་མ། རྒྱུ་ཅ་ལག་ལ་སོགས་པ། དེ་ཚོ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། ད་དེ་ལས་ངས་དེ་ལབ་ཀྱི་ཡོད། གནད་དོན་འཁོར་གསུམ་ཟེར། གནད་དོན་འཁོར་གསུམ་དང་སྦྱར་ནས་མར་མདོར་བསྡུས་རེ་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་སོང་། བོད་སྐད་ནང་ལོགས་ལ་དེ་ཟེར་གྱི་ཡོད་རེད། ད་གཞུང་ལུགས་དེ་ཚོའི་ནང་ལོགས་ལ་དཀའ་ཐུབ་ཀྱི་ཤེས་པ་ཟེར་གྱི། འོ་དེ་དང་འདྲ་བོ་རེད། སངས་རྒྱས་ཀྱི་གསུང་དེ་ཚོ་གི་མགོ་ལ་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར། དང་པོ་དུས་དེ་བསྟན་གྱི་འདུག་བ། ཨ་ནི་ས་ཆ་འདི་དང་འདི་ཞེས་བྱ་བ་ལ་འཁོར་འདི་དང་འདི་ཞེས་བྱ་བ་ཡོད་པའི་དབུས་སུ་ནི་སངས་རྒྱས་ཀྱིས་འདི་རེད་འདི་རེད་གསུངས་སོ་ཟེར་ཡོང་དུས། གནས་དུས་འཁོར་གསུམ་གྱི་སྒོ་ནས་ད་ཁུངས་སྐྱེལ་འདྲ་བོ་དེ་བྱེད་ཀྱི་ཡོད་རེད་བ། དེ་ངས་བཤད་ཡ་དེ་ཁོ་ཡིད་བརྟན་ཆོག་པ་ཅིག་ཡིན་ཟེར་གི་དོན་དག་འདྲ་བོ་དེ་མར་བཤད་ཀྱི་ཡོད་རེད་བ། དེ་ཙང་ད་ལྟ་གི་གནས་སྟངས་འདི་འདྲའི་གི་རིགས་ལ་དེ་གསུམ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ལན་འདེབས་བྱེད་མཁན་ཚང་མ་འདྲ་བོ་ཅིག་གིས་གཅིག་གྱུར་གྱི་ལབ་བསྡད་ཡ་ཅིག་དང་གལ་ཆེ་ཤོས་འདྲ་བོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ཨ་ནི་བརྙན་ཐུང་དེ་སྐྱེས་སྟོབས་དང་སྒྲིག་སྦྱོར་བྱས་པ་ཞིག་རེད་ཤག་ཟེར་དེ་རེད། དེ་གནད་འགག་ཆེན་པོ་ཅིག་ཆགས་ཤག་བསམ་གྱི་འདུག་ དེའི་དོན་དག་འདྲ་བོ་དེ་ག་ལབ་དགོས་རེད་ཟེར་ན། སྐྱོན་བརྗོད་བྱེད་མཁན་དེ་ཚོ་གིས་ད་ཁ་ནས་བཤད་པ་ཙམ་མ་ཡིན་པ་ཁོ་ཚོ་ལ་དཔང་རྟགས་ཅིག་ཡོད་མདོག་མདོག་བྱས་ནས་ཅིག་བསྟན་ཡོང་གི་ཡོད་རེད་བ། དཔང་རྟགས་དེ་བརྙན་ཐུང་དེ་བསྟན་གི་ཡོད་རེད། འོ་དེ་ཏག་ཏག་བསྡད་ཡོད་མ་རེད། དཔང་རྟགས་དེ་རྫུན་མ་རེད། སྐྱེས་སྟོབས་བྱེད་ཀྱིན་འདུག་སྒྲིག་འཛུགས་བྱེད་ཀྱིན་འདུག་ཟེར་བ། འོ་དེ་ཁུངས་སྐྱེལ་བྱས་པ་ཡིན་ན་ཨ་ནི་ལན་ནག་ཤོས་དེ་དེ་གིས་ཐེག་པ་འདུག་བསམ་གྱི་འདུག་ད་དཔང་རྟགས་དེ་ཡང་དག་པོ་ཅིག་མེད་པ། འདང་ངེས་མེད་པ། ཡང་ན་དཔང་རྟགས་རྫུན་བཟོ་བྱེད་པ། དཔང་རྟགས་རབ་རིབ་བཟོ་བ། ཕྱེད་བསྟན་ཕྱེད་བཀབ་ཀྱི་མགོ་རྨོངས་སུ་འཇུག་པའི་གི་འཇུག་ཐབས་ཀྱི་ད་དཔང་རྟགས་དེ་ནས་ཁུར་ཡོང་བ་ཡིན་ན། དེ་གིས་ག་རེ་མཚོན་དགོས་རེད་ཟེར་ན། ཨ་ནི་རང་ཉིད་ལ་བདེན་དོན་མེད་པ། ཀུན་སློང་ངན་པ་ཞིག་བཅངས་ཡོད་པའི་ད་ཁོ་དཔང་རྟགས་འདྲ་བོ་ཆགས་འགྲོ་གི་ཡོད་རེད། དེ་ལྡོག་ཕྱོགས་ཀྱི་དཔང་རྟགས་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་ཁོ་ཚོ་གི་དཔང་རྟགས་ནི་བརྙན་ཐུང་དེ་ལས་གཞན་གང་ཡོད་པའི་བཟོ་འདྲ་མི་འདུག་བརྙན་ཐུང་དེ་ནི་ཁོ་སྐྱེས་སྟོབས་དང་སྒྲིག་བཟོ་བྱས་ཡོད་པ་ཡིན་ཙང་། ཁོ་རྫུན་མ་ཆགས་ཀྱི་ཡོད་མ་རེད། དེ་དཔང་རྟགས་འོས་ཀྱི་ཡོད་མ་རེད། ད་ཁྲིམས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་། བྱས་ཙང་ཁོ་ཚོ་གི་དཔང་རྟགས་དེ་སྐྱེས་སྟོབས་དང་བཅོས་སྒྲིག་བྱེད་དགོས་པའི་གི་རྒྱུ་མཚན་ག་རེ་རེད། གནས་དང་དུས་ཚོད་དང་དེ་གི་འཁོར་གཡས་གཡོན་ལ་སུ་ཡོད་མེད་དེ་གསུམ་དེ་མ་མཐོང་ཡ་སྦས་ཡག་གི་ཆེད་དུ་སྐྱེས་སྟོབས་བྱེད་ཀྱི་ཡོད་རེད་བ། ག་རེ་གི་ཆེད་དུ་སྦས་ཀྱི་ཡོད་རེད། དེ་དྲི་བ་དེ་བསྐུལ་བ་ཡིན་ན་ཨ་ནི་ཁོ་ཚོ་གི་སྦས་དགོས་ཡག་གི་རྒྱུ་མཚན་ཅིག་ཡོད་རེད་བ། དེ་དང་སྦས་དགོས་ཡག་གི་ཀུན་སློང་དེ་གསལ་བོ་ཆགས་ཡོང་བ་འདྲ་བོ་ཅིག་ཆགས་ཀྱི་འདུག་བ། འོ་དེ་ལན་དེ་ངས་ལན་ཡག་ཤོས་འདྲ་བོ་ཅིག་མཐོང་སོང་། ད་སྐྱོན་བརྗོད་དེ་ཚོ་གི་ལན་ཅིག་ཡོད་རེད་བ། དེ་ནས་ད་བརྙན་ཐུང་དེ་སྐྱེས་སྟོབས་དང་སྒྲིག་སྦྱོར་བྱེད་ཀྱི་ཟེར་ཡོང་དུས། ད་དེ་སྐྱེས་སྟོབས་བྱས་ན་བྱེད་སྟངས་དེ་གཅིག་མ་ཤེས་པ་ཡིན་ན། གསར་ལམ་དང་དེ་ཚོ་ག་འདྲས་ཅིག་ཡིན་ན་ཡང་ཁོ་བརྙན་དེ་ཚོ་སྐྱེས་སྟོབས་བྱས་ནས་ལུང་འདྲེན་བྱེད་ཀྱི་རེད་མ་གཏོགས་པའི་ཆ་ཚང་གི་བཏང་ཡག་གི་ལུགས་སྲོལ་དང་བཏང་ཐུབ་ཡག་ཁོ་རང་ཡོད་མ་རེད་བ། བརྙན་དེ་སྐྱེས་ན་སྐྱེ་སྟངས་དང་གཏུབ་ན་གཏུབ་སྟངས། འོ་དེ་ཚོ་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། ད་དེ་ཚོ་དེ་རིམ་པས་མར་ངོ་སྤྲོད་ཞུ་དགོས་ཡ་དེ་གལ་ཆེན་པོ་ཆགས་ཤག་བསམ་གྱི་འདུག་དེ་ཡིན་དུས་ད་ངས་ཚང་མ་དང་ལྟ་མ་ཐུབ་སྟེ། སྐྱོན་བརྗོད་བྱེད་མཁན་གྱི་བརྙན་དེ་ན་ཁ་ཤས་བལྟས་པ་ཡིན། དེ་ཚོའི་ནང་ལོགས་ལ་ད་ནུབ་ཕྱོགས་ཀྱི་གསར་ཁང་ཁ་ཤས་ཅིག་རེད་མ་གཏོགས་ཀྱི་གསར་ཁང་ཕལ་ཆེ་བ། ད་དེ་མ་ཡིན་པའི་མི་སྒེར་བ་གི་ཡག་གི་ཐོ་ཐོ་ཨ་རྐྱང་རྐྱང་གི་ཐོག་ནས། བརྙན་ཐུང་དེ་དང་པོ་ནས་ད་ཁོ་སྐར་ཆ་ཁ་ཤས་ཅིག་མ་གཏོགས་གཏུབ་མི་འདུག་བ། ད་གཏུབ་སྟངས་དེ་ལ་བརྙན་ཡོད་རེད། ཐོག་མ་ག་འདྲས་གཏུབ་ཡོད་རེད་ཟེར་ན། ཟུར་ཚང་མ་གཏུབ་ཡ་ཡོད་རེད། ཀམ་པུ་ཊར་གི་ནང་ལོགས་ལ་ཛུམ་ཨིན་ཟེར་ཡ་ཅིག་བཟོ་ཡ་འདུག་བ། ཤོག་ངོས་ཅིག་ཡོད་པ་ཡིན་ན་དེ་ཛུམ་ཨིན་བྱེད་ཡོང་དུས་ཚུར་ཆེར་བཏང་དགོས་རེད། ཆེར་ཆེར་བཏང་བ་ཡིན་ན། མི་100ཡོད་པ་ཡིན་ན་དཀྱིལ་མ་དེ་ཚུར་ཆེར་བཏང་ཤོག་དུས་ས་ཚང་མ་དེ་ཟ་འགྲོ་གི་རེད། ཡིན་ཡང་དེ་གི་མཐོང་གི་མ་རེད། ཁོ་ཚོས་དེ་ཐབས་ཤེས་སྤྱད་ནས། རྒྱལ་བ་རིན་པོ་ཆེ་དང་མཇལ་ཁ་གནང་མཁན་གྱི་ཕྲུ་གུ་དེ་གཉིས་གཅིག་པོ་མ་གཏོགས་གཞན་པ་གཡས་གཡོན་ལ་གང་ཡང་མཐོང་ཡ་མེད་པ་བཟོས་བཞག་མཁན་གྱི་བརྙན་དང་པར་རིས་དེ་འདྲ་མང་པོ་བེད་སྤྱོད་བཏང་འདུག་བ། རྒྱུས་མེད་མཁན་ཅིག་གིས་དེ་གཅིག་བལྟས་ཡ་ཡིན་ན། ཕལ་ཆེར་པར་ཆས་སྦས་བཞག་པ་དེ་འདྲ་ཧི་ཌེན་ཀེམ་ར་ཡིན་ན་ཅི་ཟེར་གྱི་མི་འདུག་པར་ཆས་ལྐོག་ལ་སྦས་ནས་པར་བླངས་བཞག་པ་དང་ཅིག་ལྐོག་ནས་ད་རྒྱབ་ནས་པར་ལེན་བཞག་པ་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་ཡིན་པའི་བཟོ་ལྟ་འདྲ་ཅིག་མཐོང་ཐེབས་འདྲ་བོ་ཅིག་གི་ཐོག་ནས་འོ་དེ་ཛུམ་ཨིན་བྱས་ནས་འགོ་བཞག་ཡིན་འདུག་བ། ཛུམ་ཨིན་དེ་པར་རིས་ལ་བཟོ་ཡ་ཡོད་རེད། བརྙན་ལ་བཟོ་ཡ་ཡོད་རེད། དེ་གཉིས་ཀ་གཅིག་པ་རེད་བ། ཟུར་ཚང་མ་དེ་མཐོང་ཡ་མེད་པ་བཟོ། ག་རེ་ཡིན་ན་གཅིག་ཚུར་ཆེན་པོ་བཟོ། དེ་ཚང་མ་གང་རོགས་བཟོ་ཡ་དེ་རེད། དེ་བཟོ་གི་འདུག་བ། ཁོ་ཚོས་དེ་འདྲའི་གི་ཐབས་ལམ་དེ་བེད་སྤྱོད་མ་བཏང་བ་ཡིན་ན་ཁོ་ཚོས་བཤད་པའི་གི་སྐད་ཆ་དེ་ལ་ཡིད་ཆེས་ཉིད་ཁག་པོ་ཆགས་ཀྱི་ཡོད་རེད། སྐབས་དེ་དུས་ཀྱི་གནས་དང་འཁོར་དེ་ཚོ་ཚང་མ་ཟེར་ན་མི་འདུག་ད་དེ་ལས་ཆེ་ཙམ་ཅིག་མཐོང་བ་ཡིན་ན། རྒྱལ་བ་རིན་པོ་ཆེ་གི་འཁྲིས་ལ་སློབ་དཔོན་ཟམ་གདོང་རིན་པོ་ཆེ་ནས་མཚོན་པའི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་མང་པོ་དེ་ཡོད་རེད། ཨ་ནི་སྐུ་ཡི་གསུང་ཞུ་བ་ནས་བྱས་ནས་ད་དྲུང་ཆེ་མང་པོ་ཅིག་འདུག་བ། ཨ་ནི་ཀེམ་ར་བཙུགས་བསྡད་ཡོད་རེད། མི་ནི་ཡ་གསར་འགོད་པ། ཨ་ནི་སློབ་ཕྲུག་200་300ཅིག་ཡོད་ལབ་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་དང་གོམ་པ་ཁ་ཤས་ཅིག་གི་མཚམས་དེར་སློབ་ཕྲུག་དེ་གི་ཕ་མ་རེད་ལབ་ཀྱི་འདུག་བ། ད་གང་ལྟར་རྒྱ་གར་གྱི་ཚོགས་པ་དེ་གི་འགོ་ཁྲིད་མཁན་གྱི་མི་སྣ་དེ་བསྡད་ཡོད་རེད་བ། ད་དེ་འདྲའི་གི་སྡིངས་ཆ་ཆེན་པོ་ཅིག་གི་ཐོག་ལ་ཨ་ནི་ཁོ་ཚོ་གི་གཅིག་གྱིས་སུ་གཉིས་གྱིས་སུ་ཟེར་ཡ་དེ་བཤད་པ་ཡིན་ན་མི་སྣང་འགྲོ་གི་མ་རེད་བ། དེ་ཚོ་ད་ཁོ་ཚོ་གི་ཨ་ནི་ཛུམ་ཨིན་བྱས་ནས་གནས་དང་འཁོར་དེ་ཚོ་དེ་སྦས་ཡོང་གི་ཡོད་རེད་བ། འོ་དེ་གཅིག་རེད། ཨ་ནི་གཉིས་པ་དེ་གཉིས་དེ་སྔོན་དང་རྗེས་ནས་ཁོ་སྐྱེས་སྟོབས་བཟོས་ཡོད་རེད་བ། ད་སྐར་ཆ་ཁ་ཤས་མ་གཏོགས་ཡོད་མ་རེད་ཟེར་དེ་རེད། ད་དེ་གཏུབ་སྟངས་དེ་ལ་ཕྱོགས་མང་པོ་ནས་དེ་ལ་གོ་བ་རྒྱག་ཡ་ཡོད་རེད། གོ་བ་རྒྱག་ཡ་ཡོད་ཟེར་ན་མི་འདུག་ད་དགོས་པ་ཡོད་རེད། ཁོ་ཚོས་དེ་བྱེད་དགོས་ཡ། དེ་ནས་སྔོན་ལ་སྐར་ཆ་ཁ་ཤས་ཅིག་ཡར་ནུར་བ་ཡིན་ན་ག་རེ་ཡོད་རེད་ཟེར་ན། སྤུ་གུ་དེ་གིས་རྒྱལ་བ་རིན་པོ་ཆེ་ལ་ཡར་གསོལ་འདེབས་ཞུས་ནས་ང་ཅིག་འཐམ་བཅུག་རོགས་བྱེད་ཟེར་ལབ་ཡོད་རེད་བ། དེ་སྐད་ཆ་དེ་གནད་འགག་ཅིག་ཡོད་རེད། དེ་ཕར་གཏུབ་ཡོད་རེད། དེ་མཐོང་ཡ་མེད་ཟེར། ད་དེ་ནས་མར་རྗེས་ལ་ཏོག་ཙམ་ཅིག་ནུར་བ་ཡིན་ན། རྒྱལ་བ་རིན་པོ་ཆེ་གི་སྐུ་རྩེད་གསུང་ཡ་དེ་སྐུ་རྩེད་ཟེར་ཡ་དེ་ག་འདྲས་ཅིག་ཡིན་ན་ཡང་གང་འཚམ་ཅིག་གི་སོང་ནས་དེ་ད་ཁོ་དེ་སྐུ་རྩེད་ཡིན་པའི་རྣམ་འགྱུར་འདྲ་བོ་ཅིག་ལུས་ངག་གང་རུང་གི་ཐོག་ནས་མངོན་ཡོང་གི་ཡོད་རེད་བ། དེ་བསྟན་དགོས་ཀྱི་ཡོད་རེད་བ། དེ་མིན་ན་རྩེད་མོ་དེ་བདེན་པ་ཆགས་འགྲོ་གི་རེད་བ། བྱས་ཙང་དེ་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་སྐུ་རྩེད་དེ་སོང་ནས་རྒྱ་རྐྱང་བ་དང་མཉམ་དུ་ནི་ཁོ་ཚོ་གཏུབ་ཀྱི་ཡོད་རེད་ད། ད་ལྟ་གློག་བརྙན་འཁྲབ་དུས་ཡིན་ན་རེད། གཏམ་རྒྱུད་བཤད་དུས་ཡིན་ན་རེད། འགྲོ་སྟངས་ཀྱི་བར་ཁོ་རང་ད་གློག་བརྙན་དང་གཏམ་རྒྱུད་ཕལ་ཆེ་བ། ད་དཔེ་མཚོན་འདྲ་བོ་ཅིག་བཤད་པ་ཡིན་ན། ཅིག་མི་འདྲ་ཅིག་ཞེ་ན་ཚ་བོ་བསད་གི་ཡོད་པ་ཡིན་ན་ཡང་རེད། ད་འདི་མིན་ནི་ཅིག་ཕོ་མོ་གཉིས་དགའ་རོགས་འདྲ་བོ་བསྒྲིགས་ནས་ད་སྐད་ཆ་དེ་ཚོ་བཤད་ན་ནི་ཡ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 ་འགྲོ་གི་རེད་བ། ཨ་ནི་དེང་སང་སེང་ཡིན་ན་ཁྱེད་ལབ་གི་མི་འདུག་གང་ལྟར་དེ་རྗེས་མ་རྗེས་ནས་ནི་གཞན་པ་ཅིག་བསྟན་འགྲོ་གི་རེད། སེར་པོ་ནི་དམར་པོ་ཆགས་དགོས་ཀྱི་རེད་བ། དམར་པོ་དེ་བསྟན་གི་མ་རེད། དེ་ནི་ལྗང་གུ་བསྟན་འགྲོ་གི་རེད་ཁོ་ཚོས། ཡིན་ན་ཡང་དེ་བར་དུ་ལ་དམར་པོ་དེ་བྱུང་ཡོད་པ་དེ་ད་གོ་དགོས་ཀྱི་རེད། གོ་ཐུབ་ཡ་ཅིག་གི་ཐོག་ནས་འགྲོ་བཞག་གི་ཡོད་རེད་བ། འོ་དེ་གི་བཟོ་འདྲ་ཅིག་བྱས་ནས་རྒྱལ་བ་རིན་པོ་ཆེ་གི་སྐུ་རྩེད་སོང་ནས་རྒྱ་རྐྱང་བ་དང་མཉམ་དུ་ཁོ་ཚོ་གཏུབ་བཞག་ཡོད་རེད་བ། ད་དེ་ནས་མ་གཏུབ་པ་ཡིན་ན་ཡང་དེའི་གཞུག་ལ་ཁོ་དེ་སྐུ་རྩེད་གནང་གི་ཡོད་པ་དེ་གི་རྣམ་པ་འདྲ་བ་དེ་མཐོང་ཡོང་གི་ཡོད་པ་ཡིན་ཙང་ཁོ་དེ་ནས་གཏུབ་ནས། བྱས་ཙང་སྐྱེས་སྟོབས་ཅིག་བཞག་པ་ཅིག་རེད། དེ་དཔང་རྟགས་ཡོད་གི་མ་རེད་ཟེར་དེ་རེད་བ། དཔང་རྟགས་རྫུན་བཟོ་བྱེད་མཁན་ཟེར་བ་ཡིན་ན་ཁྲིམས་ཀྱི་ཐོག་ནས་ཡིན་ན་ཁོ་ཉེས་པ་འདུག་བ་དེ། སོ་སོ་ལ་བདེན་པ་མེད་པའི་ཐོག་ནས་མི་ལ་ཡ་ལ་བཙུགས་པ་དེ་ཆགས་ཀྱི་ཡོད་རེད། སོ་སོར་བདེན་པ་ཡོད་ན་དཔང་རྟགས་རྫུན་བཟོ་བྱེད་དགོས་གལ་ཡོད་མ་རེད་བ། འོ་དེ་ངས་གནད་འགག་འདྲ་བོ་གཅིག་མཐོང་སོང་། དེ་ནས་ད་ལྟ་སྐུ་རྩེད་གསུང་བ་རེད་ཟེར་དེ། ཚང་མ་འདྲ་བོ་གཅིག་གིས་གསུང་གི་འདུག་ལ། དེ་ཁོ་དངོས་ཡོད་ཀྱི་གནས་ཚུལ་ད་ང་ཚོ་བོད་པ་འདྲ་བོ་གཅིག་དང་རྒྱལ་བ་རིན་པོ་ཆེ་ལ་ཏོག་ཙམ་རྒྱུས་མངའ་ཡོད་མཁན་ཅིག་ཡིན་ན་ཁོ་དེ་འགྲེལ་བཤད་དང་གསལ་བཤད་བྱེད་མི་དགོས་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་འདི་ལས་ཡང་ཁོ་ཞེ་ས་བརྒྱབ་དུས་དང་མཚམས་མཚམས་ལ་ཐ་སྙད་གཞན་པ་ཅིག་བེད་སྤྱོད་བཏང་གི་ཡོད་རེད། བོད་པ་གི་སྤྱི་ཚོགས་ནང་ལོགས། ད་ངས་བོད་པའི་རིག་གཞུང་དང་བོད་པའི་གོམས་སྲོལ་རེད་ཟེར་ན་ལབ་ཕོད་ཀྱི་མེད། ད་ཡིན་ན་ཡང་དེ་འདྲས་ཡོད་རེད། ཀྱི་བླ་མ་འདྲ་བོ་ཅིག་དང་དཔོན་པོ་ཅིག་གིས་འདི་ལྟ་བུའི་སྐུ་རྩེད་གསུང་བ་ཡིན་ན། ཨ་ནི་ཐ་སྙད་གཞན་པ་ཅིག་ག་རེ་ཟེར་ན་ཞལ་རྫུན་གསུང་བ་རེད་ཟེར་ནས་ལབ་སྲོལ་ཡོད་རེད་བ། དེ་ཞལ་རྫུན་གསུང་བ་རེད་ཟེར་ཡོང་དུས། ཡང་ཅིག་ཚིག་དེ་ཏོག་ཙམ་སྙན་པོ་མེད་པ་དང་ཡང་ཁོ་དེ་ལ་འགྲེལ་བཤད་འདྲ་མི་འདྲ་རྒྱབ་སྲིད་པ་རེད་དེ། སྐུ་རྩེད་ཀྱི་ཞལ་རྫུན་དང་རྫུན་གཉིས་འདི་ལ་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། སྤྱིར་བཏང་གི་རྫུན་ཟེར་ཡ་དེ་ག་རེ་རེད་ཟེར་ན། ཨ་ནི་སོ་སོའི་ཁེ་ཕན་གྱི་ཆེད་དུ། ཕ་རོལ་པོ་དེ་མགོ་སྐོར་གཏོང་ནས་བཙོང་ཡ་ཁོ་རང་གི་ཆེད་དུ། རྫུན་དེ་བཤད་ཀྱི་ཡོད་རེད་བ། དེ་བཤད་ཀྱི་ཡོད་པ་ཡིན་ཙང་རྫུན་བཤད་སྐབས་སོ་སོ་སེམས་ནང་དངངས་སྐྲག་དང་དོགས་མ་བདེ་བ་ཅིག་ཡོང་ཡིན་ཙང་གདོང་གི་རྣམ་འགྱུར་དེ་ཚོ་ཡང་དྲང་ཤེས་ཤེས་ཅིག་མ་གཏོགས་ཡོང་གི་ཡོད་མ་རེད། དེ་མི་གི་གཤིས་ཀ་ལ། མི་གི་ཡིན་ན་ཁོ་ཁ་ཐོག་ལ་ལྟ་མི་ཕོད་པ་འདྲ་བོ་ཅིག་ད་མི་ཁ་ཤས་གཞུང་དང་ཞེ་པོ་སྤྲད་བཞག་མཁན། རྐུ་མ་ཧམ་ཆེན་ཟེར་གྱི་ཡོད། འོ་དེ་འདྲ་འདྲ་བོ་ད་རེད་ཙང་ཡོང་ན་མ་གཏོགས་སྤྱིར་བཏང་གི་མི་ལས་མི་ལྡོག་སུ་ཆགས་ཀྱི་ཡོད་རེད། ད་སྐུ་རྩེད་ཀྱི་ཞལ་རྫུན་ཟེར་ཡ་དེ་ཡིན་ན་ཁོ་ད་ལྟ་ང་ཚོས་ཡོངས་གྲགས་ལ་ད་སྐུ་རྩེད་གསུང་བ་རེད་ཟེར་དེ་ག་རང་རེད། དེ་ག་རེད་ཟེར་ན་ཨ་ནི་གད་མོ་ཤོར་ཡག་གི་ཆེད་དུ། བྱས་ཙང་སྐུ་རྩེད་ཀྱི་ཞལ་རྫུན་དེ་གསུང་དུས་ཁོ་གད་མོ་ཤོར་ཡག་ཆེད་དུ་ཡིན་ཙང་ཨ་ནི་མི་ཁ་ཤས་ཡིན་ན་སྐུ་རྩེད་དེ་མ་གསུང་སྔོན་ནས་གད་མོ་ཤོར་བཞག་གི་རེད། དེ་ལས་ཏོག་ཙམ་གསར་ཙམ་བྱས་ན་ད་ཅིག་གསུང་བ་དང་མཉམ་འདོན་འདྲ་བོ་དེ་གང་ལྟར་གང་འཚམ་ཅིག་གི་རྗེས་ནས་དེ་ཁོ་སྐུ་རྩེད་ཡིན་པ་དང་ཞལ་རྫུན་ཡིན་པའི་གི་རྣམ་འགྱུར་དེ་ལུས་ངག་གང་རུང་ནས་ཁོ་ཕ་གི་པའི་ཕ་རོལ་པོས་ཧ་གོ་བ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཡང་ཁོ་རྩེད་མོ་དེ་བདེན་པ་ཆགས་འགྲོ་གི་རེད་བ། དེ་རེད། ད་གོང་དུ་ཞུས་པ་ནང་བཞིན་སྐུ་རྩེད་གསུང་མཁན་ལ་ཅིག་དེ་གི་རྣམ་འགྱུར་དེ་མངོན་མི་མངོན་མང་པོ་ཡོད་རེད་ཟེར་བ་ནང་བཞིན། ད་ང་ཚོ་རྒྱལ་བ་རིན་པོ་ཆེ་འདྲ་བྱས་ན་གསུང་ཆོས་གནང་དུས་དང་དེ་མིན་ན་བཀའ་སློབ་ག་དུས་གནང་དུས་ན་ད་ཞལ་མཇལ་བསྡད་ཀྱི་ཡོད་རེད་བ། དེ་ཙང་ང་ཚོ་ལ་རྒྱུས་མངའ་ཡོད་རེད་བ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་སྐུ་རྩེད་གསུང་དུས་ད་མ་གསུང་སྔོན་ནས་མེད་ན་ཡང་གསུང་བ་དང་མཉམ་དུ་དེ་ཁོ་སྐུ་རྩེད་གསུང་གི་ཡོད་པའི་རྣམ་འགྱུར་དེ་ལམ་སང་ཞལ་རས་ནས་མངོན་ཡོང་གི་ཡོད་བ། དེ་ཙང་ད་ལྟ་དེ་ཡང་ཞིབ་ཏུ་བལྟས་ཡ་ཡིན་ན་འདུག་སེ་ཆགས་ཀྱི་འདུག་ཡིན་ན་ཡང་ཁོ་ཚོ་གིས་ད་ལྟ་གོང་དུ་ངས་ཛུམ་ཨིན་བཟོས་ནས་དེ་ཆེ་རུ་བཏང་གི་འདུག་ལབ་ཡིན་པ། ཆེ་རུ་བཏང་ཡོང་དུས་པར་འདི་འཐེན་འགྲོ་གི་ཡོད་རེད། པར་ཆུང་ཆུང་ཅིག་གི་ས་ཆ་ཆེན་པོ་ཅིག་གང་བ་བཟོ་འཐེན་འགྲོ་དུས་པར་འདི་གསལ་པོ་མེད་པ་ཆགས་འགྲོ་གི་རེད་བ། གསལ་པོ་མེད་པ་ཆགས་ཡོང་དུས་རྒྱལ་བ་རིན་པོ་ཆེ་སྐུ་རྩེད་གསུང་བའི་སྒྲ་དེ་དང་བོད་ནི་པར་རིས་ཀྱི་ནང་ལོགས་ནས་ཅིག་རགས་པ་དེ་ཚོ་མ་གཏོགས་ཀྱི་ཞིབ་ཕྲ་དེ་མཐོང་གི་ཡོད་མ་རེད་བ། བྱས་ཙང་དེ་ཡང་ཁོ་ཚོ་གི་དམིགས་ཡུལ་ཟེར་ན་མི་འདུག་ཐབས་ལམ་འདྲ་བོ་གཅིག་གི་ཐོག་ནས་རྐང་བཙུགས་ནས་ཁོ་ཆེ་རུ་གཏང་དགོས་ཡ་རྒྱུ་མཚན་གཅིག་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་དང་འབྲེལ་ཡོང་དུས་ད་ལྟ་གསར་ལམ་ཆེ་ཡ་ཟེར་ན་མི་འདུག་གསར་ལམ་ཚད་ལྡན་ཁ་ཤས་ཀྱིས་ད་སློབ་ཕྲུག་དེ་གི་ཅིག་མ་འོངས་པ་དང་ག་འདྲའི་གི་ཐོག་འགྲེལ་བཤད་རྒྱག་གི་ཡོད་ན་དེ་གི་གདོང་པ་སྦས་དགོས་རེད་ཟེར་ནས་ཡང་ཅིག་ཁོ་མི་མཐོང་ཡ་ཅིག་བཟོ་ཡ་ཡོད་བ། དེ་དང་ཆབས་ཅིག་ཏུ་རྒྱལ་བ་རིན་པོ་ཆེ་གི་ཞལ་གི་ཕྱོགས་དེ་གི་ཡང་མཐོང་ཡ་མེད་པ་བཟོས་དཀའ་ལས་འདྲ་ཅིག་བྱས་བསྡད་དུས་ཡང་དེ་ད་ལྟ་ཁོ་ཚོ་དེ་འདྲ་བྱས་ནས་དཔང་རྟགས་རྫུན་བཟོ་བྱས་བསྡད་མཁན་དེ་ཚོ་གི་གཞུང་འདེགས་འདྲ་བོ་ཆགས་ཡ་གི་ཉེན་ཁ་ཞེ་པོ་འདུག་ཁོ་དེ་བཀབ་ཡ་དེ་དེ་ནང་ལོགས་ལ་ད་མཐོང་མི་རུང་བ་གི་གནས་སྟངས་ཅིག་ཡོད་རེད་བ། དེ་ལ་བརྟེན་ནས་བཀག་གི་ཡོད་པ་ཡིན་ཙང་ནི་དེ་མི་དོགས་པ་ཟ་ས་གི་བཟོ་འདྲ་བྱས། འོ་དེ་བསམ་བློ་བཏང་དགོས་ཡ་འདྲ་བོ་གཅིག་རེད་ཤག་ད་དེ་ནས་གནད་འགག་འདྲ་བོ་གཙོ་བོ་གཅིག་ཀུན་སློང་ལ་རག་ལས་ཡོད་རེད་ཟེར་དེ་རེད། ད་ནི་ཁྲིམས་ལུགས་མཁས་པ་ཡིན་ན་རེད། མང་པོ་ཅིག་དེ་ལབ་གི་འདུག་བ། ཀུན་སློང་ཟེར་ཡ་དེ་རྩ་བའི་ཁོ་རང་ནང་སེམས་ཀྱི་ཆ་ཤས་ཅིག་ཡིན་ཙང་མིག་གིས་ཐད་ཀར་དུ་མཐོང་ཐུབ་ཀྱི་མ་རེད་དེ། ཀུན་སློང་ཟེར་ཡ་དེ་ལུས་ངག་གི་རྣམ་འགྱུར་ནས་ཕྱི་ལ་མངོན་ཡོང་གི་ཡོད་རེད། དེ་ཡིན་དུས་ཁོ་ཆེད་མཁས་པ་དེ་ཚོ་གིས་བལྟས་ཡ་ཡིན་ན་མཐོང་གི་རེད་ཟེར་གི་ཡོད་རེད། ད་ལྟ་ནག་ཉེས་ལ་སོགས་པ་དེ་འདྲ་ཞིབ་འཇུག་བྱེད་མཁན་དེ་འདྲ་སྦྱོང་བརྡར་སྤྲད་ཡོད་དེ་ཚོ་ཡིན་ན་ད་ཞིབ་ལྟ་ཐུབ་ཡོད་རེད། སྤྱིར་བཏང་གི་མི་གིས་མཐོང་གི་མ་རེད་བ། ཨ་ནི་ཕ་ག་གི་མི་དེ་གི་ལ་ཡང་ཁོ་ཁྱད་པར་ཡོང་གི་ཡོད་རེད་བ། དེ་ཡིན་ཙང་ཀུན་སློང་ཟེར་ཡ་དེ་ག་འདྲའི་བྱས་ནས་ཚད་འཇལ་གི་ཡོད་རེད་ཟེར་ན། དེང་སང་ཡོངས་གྲགས་ཀྱི་ཐོག་ནས་ཚད་འཇལ་སྟངས་དེ་ལ་གོང་དུ་ཞུས་པ་ནང་བཞིན་གྱི་དུས་དང་གནས་དང་ཨ་ནི་འཁོར། འཁོར་ཟེར་དུས་མི་གཅིག་པོ་མ་ཡིན་པ། དེ་གཡས་གཡོན་གྱི་ད་དངོས་པོ་ཚང་མ། གཅིག་བྱས་ན་གནས་ཟེར་དེ་གི་ནང་ལོགས་ལ་དངོས་པོ་དེ་ཚོ་ཡར་བསྡུས་བྱས་ན་འགྲིག་གི་འདུག་གང་ལྟར་དེ་གསུམ་དེ་གི་ཐོག་ནས་བལྟ་གི་འདུག་བ། ད་ལྟ་ཚན་རིག་གི་ཐོག་ནས་ཤུགས་ཚད་ཟེར་ཡ་དེ་ག་འདྲས་སེ་བལྟ་གི་ཡོད་རེད་ཟེར་ན། དངོས་པོ་གང་ཞིག་གི་མགྱོགས་ཚད་དང་བསྡུར་ཚད་གཉིས་དེ་ཚུར་བསྡུར་ནས་ནི་ཨ་ནི་ཤུགས་ཚད་ག་ཚད་ཡོད་མེད་དེ་བལྟ་གི་ཡོད་རེད་བ། འོ་དེ་ནང་བཞིན་གནས་དང་དུས་དང་འཁོར་གསུམ་དེ་གི་ཐོག་ནས་ཀུན་སློང་དེ་ག་འདྲ་རེད་འདུག་མི་འདུག་དེ་བལྟ་གི་འདུག་བ། ང་ཚོ་མི་གཅིག་བསད་བཞག་ས་གཅིག་ལ་སླེབས་པ་ཡིན་ན། ཨ་ནི་རྗེས་ཤུལ་རེ་རེ་བཞིན་ལ་ཚད་བརྒྱབ་ནས་ཨང་ཀི་འདྲ་བོ། ཡི་གེ་འདྲ་བོ་བྲིས་ནས་ཤོག་འདྲ་སེར་པོ་འདྲ་བོ་དམར་པོ་འདྲ་བོ་རྟགས་བརྒྱབ་ནས་རི་མོ་བྲིས་ནས་བཞག་བཞག་ཡོད་པ་དེ་ང་ཚོས་མཐོང་གི་རེད་བ། མཐོང་ཡ་ཡོད་རེད་བ། ཨ་ནི་ཅིག་དོགས་ཡོད་ཀྱི་མི་དེ་ལ་འདྲི་རྩད་བྱེད་པའི་སྐབས་སུ་ཡང་གཙོ་བོ་ཡུལ་དང་དུས་གཉིས་དེ་དྲི་གི་འདུག་བ། དུས་ཚོད་དེ་འདྲ་ཅིག་ལ་ཁྱོད་ག་པར་ཡོད། དུས་ཚོད་དེ་འདྲ་ཅིག་ལ་ཁྱོད་ག་པར་ཡོད། ག་པར་ཡོད་ཟེར་དུས་ཡུལ་རེད། དུས་ཚོད་ཟེར་ཡོང་དུས་དུས་རེད། འོ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཚོ་རྟགས་དེ་ཚོ་གི་གཙོ་བོ་ག་རེ་ཟེར་ན། ཨ་ནི་ཀུན་སློང་དེ་ཤེས་ཐབས་བྱེད་ཀྱི་ཡོད་རེད་མ་གཏོགས་ཀྱི་མི་དེ་བསད་ཡོད་མེད་ལྟ་ཡག་གི་ཐབས་ཤེས་མ་རེད། ཁོ་བསད་བསད་ཀྱི་རོ་ལྟར་བཞག་ཡོད་རེད་དེ། བསད་ཡོད་མེད་ཤི་ཡོད་མེད་ལྟ་དགོས་གལ་ཡོད་མ་རེད། གཅིག་བྱས་ན་བསད་མཁན་གྱི་མི་དེ་བཟུང་བའི་ཚར་ཡོད་རྒྱུ་དེ་ཡིན་དུས་བསད་མཁན་གྱི་མི་དེ་རྩད་གཅོད་ཡག་ཆེད་དུ་ཡོད་མ་རེད། ཡིན་ན་ཡང་མི་དེ་གི་གང་འདྲས་བསད་ཡོད་པའི་སྟེང་ནས་དེ་གསོད་འདོད་ཀྱི་ཀུན་སློང་ཡོད་མེད་དེ་ཁོ་ཚོ་དེ་གི་ཐོག་ནས་ཐབས་ལམ་དེ་གི་ཐོག་ནས་ཡོད་དུས་དེ་གི་ཐོག་ནས་བརྟག་དཔྱད་བྱེད་ཀྱི་འདུག་བ། དཔེར་ན་དུས་ཚོད་ཀྱི་ཆ་ནས་ཡུན་རིང་པོ་ནས་ཁོ་རྗེས་འདེད་བྱས་ནས་འགྲོ་བསྡད་ཀྱི་ཡོད་པ། ཡུལ་གྱི་ཆ་ནས་མི་གཞན་གྱིས་མི་མཐོང་ས་དེ་འདྲ་ལ་ནི་ཁོ་བསད་ནས་བྱ་སྤྱོད་དེ་སྤེལ་ཡོད་པ་འདྲ་བོ། ཨ་ནི་ཅིག་གཞུ་བའི་སྐབས་སུ་ཡང་རྒྱབ་ནས་གཞུས་ཡོད་པ་འདྲ་བོ། ཡང་ན་རྒྱབ་ལོགས་ནས་གཞུས་ཡོད་པ་འདྲ་བོ། ཡང་ན་ཁོ་བཀག་ཉན་ས་དེ་འདྲ་ལ། སྐེ་གི་མཇིང་པ་འདྲ་བོ་དང་སྙིང་ཁ་དོག་དེ་བ། རྒྱབ་གཞུ་བཙུགས་དེ་འདྲ་བྱས་ཡོད་པ་འདྲ་བོ། ཨ་ནི་ཅིག་ལག་ཁྱེར་དེ་ཡང་མི་བསད་ཐུབ་ཡ་རང་གི་ལག་ཁྱེར་དེ་འདྲ་ཁུར་ཡོད་པ་འདྲ་བོ། བྱས་ཙང་དེ་འདྲའི་ཐོག་ནས་ཨ་ནི་མི་དེ་གི་འཆར་གཞི་དང་ལྡན་པའི་སྒོ་ནས་བསད་ཤག་རྐང་བཙུགས་ནས་བསད་ཤག་ཟེར་གི་འདུག་འཆར་གཞི་དང་ལྡན་པ་དང་རྐང་བཙུགས་ནས་བསད་པ་ཟེར་ཡག་གི་ཁྲིམས་ཐག་ཅིག་གཅོད་ཀྱི་མི་འདུག་དེ་ལབ་དུས་ཁོ་གསོད་འདོད་ཀྱི་ཀུན་སློང་འདུག་ཟེར་གི་ཡོད་རེད། འདི་ཉེས་པ་ཆེ་ཡ་རེད། ད་དེ་འདྲའི་གི་ཁུངས་སྐྱེལ་མ་ཐུབ་པ་ཡིན་ན་ཨ་ནི་མི་གཅིག་བསད་པ་ཡིན་ན་ཡང་ཨ་ནི་གློ་བུར་དུ་བྱུང་བའི་དོན་རྐྱེན་ཟེར་ཡ་འདྲ་བོ་དང་ཨ་ནི་གློ་བུར་དུ་མི་གསོད་ལག་ཉེས་ཤོར་བ་ཟེར་ཡོང་དུས་དེ་ཉེས་པ་ཆུང་བ་རེད། ཨེག་སི་ཌེན་ཊི་མོ་ཊ་དེ་ཚོ་ཐོབ་རྒྱག་དགོས་ཀྱི་བརྡབས་ནས་མི་བསད་པ་ཡིན་ན་རྐང་བཙུགས་ནས་མི་བསད་པ་མིན་ཙང་ཁོ་ཉེས་པ་ཆུང་བ་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་ད་ཀུན་སློང་དེ་ཡང་ཁོ་ཡུལ་དང་དུས་དང་འཁོར་གསུམ་སྒོ་ནས་བལྟ་དགོས་ཡོད། ད་དེ་འདྲའི་གི་ཐོག་ནས་བལྟས་ཡ་ཡིན་ན་ཡང་། ཀུན་སློང་གཞན་པ་ཡོད་པའི་དཔང་རྟགས་ཆ་ཕྲ་མོ་ཙམ་ཡང་མཐོང་ཡ་མེད་བསྡད་པ་དེ་རེད། ད་དེ་ཚོ་མང་པོ་ཞུ་མི་དགོས་པ་བྱེད། ད་ངས་ཉུང་ཉུང་ཅིག་བཤད་ས་ནས་མང་པོ་ཆགས་འགྲོ་གི་ཡོད་ས་རེད། དེ་ནས་མཚམས་འདི་ལ་ད་ག་བ་ཅིག་ལ་ནན་བཤད་ཀྱི་དཔེ་ལྟར། སྐྱོན་བརྗོད་དེ་དག་གི་ལན་དང་གསལ་བཤད་ཀྱི་ནང་ལོགས་ནས་ད་གལ་ཆེ་བ་ཁ་ཤས་ཅིག་ཡ་ཟུར་འདོན་བྱས་ནས་ནི་ངས་མར་མཇུག་སྒྲིལ་བཞག་གི་ཡིན། ད་གོང་ནས་ངས་ཞུས་པ་དེ་ཚོ་ཧ་གོ་ཐུབ་ཀྱི་རེད། ཨ་ནི་གནད་འགག་གཙོ་བོ་དེ་ཨ་ནི་བརྙན་བཅད་གཏུབ་བྱས་པ་དེ་རེད་ཟེར་ཡོང་དུས། ད་བརྙན་དེ་ཆ་ཚང་བསྟན་ཐུབ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡང་གང་གསལ་གསལ་གསལ་པོ་བསྟན་ཐུབ་ཡ། ཁོར་ཡུག་རྒྱ་ཆེན་པོ་མཐོང་ཐུབ་པ། དུས་ཀྱི་ཆ་ནས་དུས་ཚོད་རྒྱུན་རིང་ཙམ་ཡོད་པ། ཨ་ནི་ཁོར་ཡུག་ཡིན་ན་མི་དང་ཨ་ནི་ཡུལ་ལྗོངས་སྡིངས་ཆ་ཆེན་པོ་དེ་མཐོང་ཐུབ་ཡ་གི་བརྙན་དང་པར་རིས་ཡོད་ན་འགྲིག་གི། ཁོ་པར་རིས་ཡང་སྐབས་དེ་དུས་ཀྱི་པར་རིས་ཆེན་པོ་དེ་འདྲ་ཡོད་པ་ཡིན་ན། ནོར་ཝེ་རླུང་འཕྲིན་ཁང་གིས་དེ་ཉིན་མོ་བཅར་འདྲི་ཞུས་བཞག་པ་དེ་འདྲ་འདུག་བ། དེ་ལ་བལྟས་ཡ་ཡིན་ན་གཅིག་བྱས་ན་བརྙན་དང་པར་རིས་གཞན་པ་ཡོད་འགྲོ། ད་ད་ལྟ་སྐྱོན་བརྗོད་བྱེད་མཁན་དེ་ཚོ་གི་བརྙན་དང་པར་རིས་བལྟས་ཡ་ཡིན་ན་བརྙན་བརྒྱུད་ལམ་གཅིག་གི་ཐོག་ནས་མ་གཏོགས་ཡོད་ས་མ་རེད་བསམ་གྱི་འདུག་དེ་ཡང་ཕལ་ཆེར་ཡིག་ཚང་གི་པར་དང་བརྙན་ལེན་བཞག་པ་དེ་གསར་འགོད་པ་སོ་སོ་ལ་མར་བརྒྱུད་སྤྲོད་བྱས་བཞག་པ་དེ་འདྲ་ཅིག་ཕལ་ཆེར་ཡིན་རྒྱུ་རེད་བསམ་གྱི་འདུག་མ་གཏོགས་གསར་འགོད་པ་སོ་སོ་གི་གང་བྱུང་མང་བྱུང་དེ་འདྲའི་བརྙན་ལེན་ཡ་དེ་འདྲ་ཡོད་ན་མེད་ན། གལ་སྲིད་ད་ལྟ་ཡོད་པའི་དབང་བཏང་བ་ཡིན་ན་མ་འོངས་པ་ཡིག་ཚང་ནས་དག་བཤེར་བྱས་ནས་མར་གསར་འགོད་པ་ལ་བརྒྱུད་སྤྲོད་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་ཡོང་གི་འདུག་བ། གང་ལྟར་ད་ལྟའི་ཆ་ལ་སྐྱོན་བརྗོད་བྱེད་མཁན་དེ་ཚོ་གི་བརྙན་དེ་ཚོ་དང་པར་རིས་དེ་ད་བརྙན་གྱི་ཐོག་ནས་ཚུར་བཟོས་ཡོང་དུས་དེ་ནི་འདུག་བ། དེ་ཚོ་ཚང་མ་དེ་ཁོ་གཅིག་མ་གཏོགས་ཀྱི་ཕྱོགས་གཞན་དག་ནས་པར་རྒྱབ་ཡོད་པ་དེ་འདྲ་ཅིག་ཕལ་ཆེར་ངས་ཀྱིས་མཐོང་མ་སོང་། མེད་ཡིན་ས་རེད་བསམ་གྱི་འདུག་ད་གལ་སྲིད་ད་ལྟ་ཨ་རིའི་རླུང་འཕྲིན་ཁང་གི་བརྙན་དེ་ལས་ཕར་བླངས་ནས་ཁྱེར་སོང་བ་ཡིན་ན། ཨ་ནི་དེ་གི་ལས་རྟགས་མེད་པ་ཅིག་བཟོས་ནས་བཅད་གཏུབ་བྱས་ནས་གོང་དུ་ཞུས་པ་ནང་བཞིན་བཟོས་བཞག་མཁན་དེ་ཚོ་ལ་ཡིན་ན་ཕལ་ཆེར་ད་ད་ལྟ་ཀོ་པི་རའིཊ་ཟེར་གྱི་ཡོད་ར། དེ་འདྲའི་གི་ཐོག་ནས་རྩོད་པ་བརྒྱབ་པ་ཡིན་ན་ཡང་ཁོ་ཡོད་བསྡད་པ་གཅིག་དང་། དེ་ནས་གཞན་པ་གཅིག་ལ་མཇལ་ཁ་གི་ཉིན་མོ་དེ་ག་རང་ལ་ཕྲུ་གུ་དེ་གི་ཕ་མ་རེད་ལབ་གི་འདུག་བ། ཚོགས་པ་དེ་གི་འགན་འཛིན་བུད་མེད་དེ་ལ་བཅར་འདྲི་ཞུས་བཞག་པ་ད་ནོར་ཝེ་རླུང་འཕྲིན་ཁང་གིས་ཅིག་བསྟན་གི་འདུག་བ། དེ་ཚོ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དུས་ཚོད་ཀྱི་ཆ་ནས་སྐབས་དེ་དུས་གནས་དེ་ག་རང་འཁོར་དེ་ག་རང་ཆགས་བསྡད་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་དང་གོམ་པ་ཁ་ཤས་ཀྱི་ས་ན་ནི་ཕྲུ་གུ་དེ་མཇལ་ཁ་གནང་བའི་གི་སྐབས་དེ་ག་རང་ལ་ཡོད་བསྡད་མཁན་ཅིག་ཆགས་བསྡད་པ། དེ་ཡང་ཅིག་ཤེས་ཡོན་གྱི་ཆ་ནས་བྱས་ན་འབུམ་རམས་པ་རེད་ཟེར་གྱི་འདུག་ལས་གནས་ཀྱི་ཆ་ནས་བྱས་པ་ཡིན་ན་མ་གསུམ་དགེ་རྩ་ཚོགས་པའི་འགན་འཛིན། ད་གང་ལྟར་ལས་ཀ་མང་པོ་ཅིག་ཡོད་བསྡད་པ། ཆེད་ལས་དེ་ཕྲུ་གུ་དང་བུད་མེད་ཀྱི་ཐོབ་ཐང་རྩོད་ལེན་བྱེད་མཁན། སྤྱི་ཚོགས་བདེ་དོན་ལ་རྩོད་ལེན་བྱེད་མཁན། ཉམ་ཐག་དང་དབུལ་ཕོངས་ལ་རོགས་རམ་བྱེད་མཁན་གྱི་ད་དེ་འདྲའི་གི་མི་སྣ་ཅིག་ཆགས་བསྡད་འདུག་བ། དེ་ཡིན་ཙང་དེ་གི་ཉིན་མོ་དེ་ལ་བཤད་པའི་སྐད་ཆ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དོ་བདག་ཕྲུ་གུ་རང་གིས་བཤད་པའི་སྐད་ཆ་དེ་ཚོ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་གཉིས་ཀྱི་ནང་ལོགས་ནས་གལ་ཆེ་ཤོས་དེ་བུད་མེད་དེ་སྐད་ཆ་དེ་རེད། སྤྱི་བཏང་གི་འགྲོ་སྟངས་ཀྱི་ཆ་ནས་བཤད་པ་ཡིན་ན། ད་ད་ལྟ་གི་གནས་ཚུལ་དེ་ཚོ་དང་འབྲེལ་ནས་བཤད་ཡོང་དུས་ནི་དེང་རབས་ཀྱི་ཤེས་ཡོན་མེད་མཁན་དང་། ཅིག་སེམས་པ་ཐང་ཐང་མེད་མཁན་དང་ནར་མ་སོན་པའི་ཕྲུ་གུ་ཡོད་རེད་བ། འོ་དེ་ཚོ་འདྲ་བོ་ཆ་མཚོན་པ་ཡིན་ན་གཅིག་ནས་ལེགས་ཉེས་དབྱེ་འབྱེད་བྱེད་ཡག་གི་དེ་ནུས་པ་འདྲ་དེ་སྨིན་ཡོད་མ་རེད་ཟེར། ཨ་ནི་གཉིས་པ་དེ་མང་པོ་ཅིག་མགོ་ཚོས་ཀྱི་ཡོད་མ་རེད། མགོ་སྐོར་གཏོང་སླ་པོ་ཡོད་རེད་ཟེར་ཡག་འདྲ་བོ་དེ་འདྲའི་གི་ཐོག་ནས་ཡང་ཁོ་དཔང་རྟགས་འདྲ་བོ་ཅིག་བཙན་པོ་འདྲ་བོ་ཅིག་གི་ངོས་འཛིན་བྱེད་ཀྱི་མི་འདུག་བ། བྱས་ཙང་དེ་ཡིན་དུས་བུད་མེད་དེ་གི་གནས་སྟངས་ཀྱི་ཆ་ནས་སྐད་ཆ་དེ་ཚོ་དེ་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་དེ་ནས་ཆགས་སྤྱོད་དང་འབྲེལ་བའི་གནས་ཚུལ་ད་ལྟའི་བར་དུ་ལས་རྩ་ནས་མཐོང་མྱོང་མེད་ཟེར། དེ་ཡང་རྒྱུ་མཚན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་སྤྱིར་བཏང་གི་ཐེངས་དང་པོ་ནས་འགོ་བཙུགས་པ་ཤ་སྟག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། དེ་མ་གཏོགས་ཀྱི་མི་གཅིག་རྐུ་མ་སྐྱེས་མ་ཐག་ནས་ཁོ་དེ་རང་བཞིན་གྱིས་གྲུབ་བསྡད་པ་དེ་འདྲ་གང་ཡང་ཡོད་མ་རེད་བ། ཡིན་ན་ཡང་ད་ལྟ་བར་དུ་ལུས་ཀྱི་དེ་འདྲའི་གི་གནས་ཚུལ་བྱུང་ཡོད་དམ་མེད་ཟེར་ཏེ། ད་ལྟ་གི་སྤྱི་ཚོགས་ནང་ལོགས་ལ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་འདུག་བ། ཅིག་ནག་ཉེས་པ་དང་འབྲེལ་བའི་ཐོག་ནས་ད་ཡིན་ད་ཡིན། དེ་མ་ཡིན་པ་ཅིག་སྤྱི་ཚོགས་ནང་ལོགས་ལ་ཅིག་ལས་ཀ་ཅིག་བཙལ་དགོས་ཀྱི་ཡོད་པ་ཡིན་ན་ཡང་རེད། ཨ་ནི་དེ་མ་ཡིན་པ་ཅིག་མི་དང་མི་གི་བར་ལ་ག་འདྲ་ཅིག་ཡིན་ན་ཡང་ཨ་ནི་མི་དེ་གི་རྒྱབ་ལྗོངས་ཀྱི་ཐོག་ནས་མི་དེ་དེ་སྔ་ཕན་ཆད་ལ་ཅིག་ཁྲིམས་ཀྱི་ཉེས་པ་ཕོག་འདུག་པས་མི་འདུག་པས། དེ་སྔ་ཅིག་ཕོག་ཡོད་ན་ད་ཁོ་ཕལ་ཆེར་མི་ཡག་ཅིག་མིན་པའི་རྟགས་བསྟན་པ་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། བྱས་ཙང་ཉེན་རྟོག་པས་ནག་ཉེས་ཐོ་འགོད་བྱེད་མྱོང་ཡོད་མེད་ད་དེ་ཚོ་དེ་འཛམ་གླིང་སྤྱི་ཡོངས་ཀྱི་དམངས་གཙོ་ཡིན་མིན་གྱི་སྐད་ཆ་མེད་པ་ཁོ་གནས་སྟངས་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བ། དེ་ལྟ་ཡ་དེ་ཁོ་ཚོ་གལ་ཆེན་པོ་ཅིག་བརྩི་གི་འདུག་བ། ལྷག་པར་དུ་གོང་ས་མཆོག་འདྲ་ཅིག་ཆ་མཚོན་པ་ཡིན་ན་ཨ་ནི་གསར་འགྱུར་ཁག་གི་ནང་ལོགས་ལ་ནི་ད་མང་ཤོས་གྲས་ཅིག་ཐོན་བསྡད་ཀྱི་ཡོད་རེད། ཨ་ནི་དགུང་གྲངས་ཀྱི་ཆ་ནས་ཡང་ད་དེ་ག་ཙམ་ཅིག་ཕེབས་ཟིན་པ་རེད། དེ་འདྲའི་ཅིག་ལ་ད་ལྟའི་བར་ལ་དེ་འདྲའི་གི་ཅིག་སྐད་ཆ་གཏམ་སྦྲང་མའི་སྐད་ཙམ་ཅིག་ཡང་བྱུང་མེད་པ་དེ་ཡང་མི་གཞན་དག་ཡིད་ཆེས་བྱེད་ཡག་གི་ད་རྒྱུ་མཚན་ཟེར་ན་རེད། དེ་འདྲའི་གི་གནད་འགག་ཆེན་པོ་ཆགས་ཀྱི་འདུག་བ། ཨ་ནི་སྤྱིར་བཏང་གི་ཕྲུ་གུ་ཆགས་སྤྱོད་ཟེར་དེ་འཛམ་བུ་གླིང་ལ་མང་པོ་ཐོན་གྱི་འདུག་བ། མང་པོ་ཐོན་གྱི་ཡོད་རེད་དེ། ད་གནོད་འཚེ་ཕོག་མཁན་ཅིག་ལ་ཆ་མཚོན་པ་ཡིན་ན། སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན་ཅིག་ཁོ་རིགས་འདྲ་བོ་དེ་ཁ་ཤས་ཅིག་ཡོད་རེད་བ། མང་ཆེ་བ་ཅིག་ད་རྒྱ་གར་གཞུང་ལ་ང་ཚོ་བོད་པ་ནང་གི་སྐྱབས་བཅོལ་བ་སླེབས་ཡོང་མཁན་གྱི་སྐྱབས་བཅོལ་བ་དེ་ཚོ་ལ་གནོད་འཚེ་དང་བརྙས་བཅོས་དེ་མང་ཕོག་འདུག་ཟེར་གྱི་ཡོད་རེད། ཨ་ནི་ཁ་ཤས་ཅིག་ཡང་མི་ཚོང་རྒྱག་མཁན་གྱི་ལག་པ་ལ་སླེབས་ནས་གང་བྱུང་མང་བྱུང་ཡོང་བསྡད་ཡ། སྤྱིར་བཏང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་ན་ཅིག་དཔལ་འབྱོར་ཞན་པོ་དང་འཁོས་ཀ་ཞན་པོ་ཡིན་བསྡད་པ་དེ་ཚོ་ལ་གནོད་འཚེ་དེ་ཡོང་གི་ཡོད་པ། ཡང་ན་གནོད་འཚེ་གཏོང་མཁན་སུ་ཡིན་པ་དེ་གི་འོག་ཏུ་ལས་ཀ་བྱེད་དགོས་མཁན་དང་། ཨ་ནི་དེ་གི་འོག་ཏུ་ཡང་ན་སློབ་སྦྱོང་འདྲ་བོ་བྱེད་དགོས་མཁན། སློབ་ཕྲུག་འདྲ་བོ་ཡིན་ན་ད་དགེ་རྒན་དེ་ཚོ་ལ་དེ་ཚོ་བརྩི་དགོས་ཀྱི་རེད་བ། འོ་དེ་འདྲའི་གི་རིགས་ལ་དེ་གནོད་འཚེ་དེ་ཡོང་གི་ཡོད་རེད་ཟེར་གི་ཡོད་རེད་བ། ད་ད་ལྟ་གི་ཕྲུ་གུ་དེ་འདྲ་ཅིག་ཆ་མཚོན་པ་ཡིན་ན། ཁ་སང་གཏམ་བཤད་བྱེད་མཁན་གྱི་བུད་མེད་དེ་གི་སྤུ་གུ་རེད་ཟེར་ནས་ད་བཤད་གི་འདུག་བ། དྲ་རྒྱ་ཁག་ནང་ལོགས་ལ་དེ་འདྲ་འདྲ་བོ་བཤད་བསྡད་གི་འདུག་དེ་ཡིན་ན། ཚོང་ལས་ཀམ་པ་ནི་དང་ཐེབས་རྩ་ཆེན་པོ་ཡོད་མཁན་གྱི་རྒྱ་གར་ནང་ལོགས་ཀྱི་ད་མི་ཚང་འབྱོར་ལྡན་ཅིག་གི་བུ་ཕྲུག་རེད་འདུག་ཁོ་རང་གྲལ་གྱི་ནང་ལོགས་ནས་ཡར་མདུན་མདུན་ལ་བསྡད་ཡོང་དུས་ཅིག་གང་ས་ཅིག་གི་ཐད་ནས་སེམས་ཀྱི་ཐོག་ནས་ཅིག་ སྤོབས་པ་ཟེར་ན་མི་འདུག་ཁོ་ང་ཡིན་བསམ་མཁན་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་འཐམ་བཅུག་རོགས་གྱིས་ཟེར་ཞུ་སྟངས་གང་གི་ཆ་ནས་ཁོ་དེ་ག་ཙམ་ཅིག་གི་བརྙས་བཅོས་བྱེད་ལྷག་ཅིག་གི་སྤུ་གུ་ཅིག་ཆགས་གི་མི་འདུག་བ། ཇི་ལྟར་ད་དེ་ཚོ་དེ་འདི་ལས་ཞུ་དགོས་སྐད་མི་འདུག་སྤྱིར་བཏང་ད་དེ། ད་དེ་ནས་དྲི་བ་དྲི་མཁན་ཁ་ཤས་ཀྱིས་ད་ལྟ་གི་དོན་རྐྱེན་དེ་ཁྱོད་རང་གི་ངོས་འཛིན་འདྲ་བ་དེ་ག་འདྲས་ཡོད་ཟེར་ནས་ད་དེ་དྲི་བསྡད་ཀྱི་འདུག་དེ་ང་རང་གི་ངོས་འཛིན་འདྲ་བ་དེ་ག་རེ་ཡོད་ཟེར་ན། རྩ་བའི་ཁོ་རང་ད་100%་དེ་སྐུ་ཚེ་གནང་བ་རང་ཡིན་བསྡད་པ་དེ། གོང་དུ་ཡང་ཞུས་པ་ཡིན་ལ། སྐུ་ཚེ་གནང་བའི་སྐབས་ཀྱི་ད་པར་སི་ཡ་དེ་ཚོ་བལྟས་ཡ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ཅིག་སྐུ་ཚེ་འདྲ་གསུང་དུས། ཨ་ནི་ཅིག་ཞལ་གྱི་རྣམ་འགྱུར་དང་ཅིག་ཡོད་རེད་བ། ཞལ་རས་ལ་ཡ་བལྟས་ཡ་ཡིན་ན། དེ་ང་ཚོ་ད་རྒྱུས་ཡོད་རེད་བ། དེ་མ་ཡིན་པ་ཅིག་ད་གནད་དོན་ཚོར་སྣང་སྐྱེན་པོ་ཟེར་ན་མི་འདུག་ད་རྙོག་དྲ་གི་བཟོ་འདྲ་བོ་ད། དེ་འདྲའི་གསུང་བའི་སྐབས་སུ་ཡང་ཁོང་གི་རྣམ་འགྱུར་དང་གཟིགས་སྟངས་དང་ཅིག་ཡོད་རེད་བ། ཨ་ནི་ལྷག་པར་དུ་ཁོ་དེ་གི་རྗེས་དེ་མ་ཐག་ལ་ཨ་ནི་ཞྭ་མོ་ཆེན་མོ་བཞེས་ནས་དེ་ཁོ་དེ་སྐུ་ཚེ་ཡིན་པ་གི་རྣམ་འགྱུར་དེ་དུ་ད་ག་རང་ཁོ་སྤྱིར་བཏང་གི་ནམ་རྒྱུན་ངས་གོང་དུ་ཞུ་བ་ནང་བཞིན་མི་གཅིག་ཡིན་ན་སྐུ་ཚེ་སོང་ཚར་བའི་རྗེས་སུ་གང་འཚམ་བྱས་ནས་ཁོ་དེ་རྫུན་གོམ་འདྲ་བོ་དེ་གཏོད་དགོས་ཀྱི་ཡོད་རེད་ཟེར་ནས་དེ་གཏོད་ཡག་གི་ལུགས་སྲོལ་དེ་ཡོད་རེད་བ། དེ་ག་རང་གནང་འདུག་བ། ད་དེ་མ་ཡིན་པ་གལ་སྲིད་ད་དེ་ལ་གོ་དོན་གཞན་པ་ཅིག་ཡོད་རེད་ཟེར་ནས་ཡོད་དགོས་ཀྱི་རེད་ཟེར་ནས་ཡོད་པའི་དབང་དུ་བཏང་བ་ཡིན་ན། ངས་འགྲེལ་བཤད་ག་རེ་རྒྱག་གི་རེད་ཟེར་ན། དེ་གི་གོ་དོན་དེ་ཡིན་དང་ཡིན་ཟེར་བ་དེ་རེད་ཟེར་ནས་ངས་རྩེད་མོ་རྩེས་ནས་ད་གྲོགས་པོ་ནང་ཚ་ལ་དེ་ཟེར་ནས་ལབ་བསྡད་ཀྱི་ཡོད། ཡིན་དང་ཡིན་ཟེར་དེ་ག་རེ་ཟེར་ན། ཚད་མཐོན་པོའི་དང་ལེན་བྱེད་པ་གི་རྣམ་འགྱུར་ཅིག་ཡིན་ཆོག་གི་རེད་ཟེར། དེ་འདྲའི་གི་ད་དཔེ་མཚོན་མང་པོ་ཡོང་གི་ཡོད་རེད། ད་ཉིན་རེའི་འཚོ་བ་གི་ནང་ལོགས་ལ། དཔེ་ཅིག་བཤད་པ་ཡིན་ན། ད་ལས་བྱེད་འདྲ་བོ་ཅིག་ལས་མི་འདྲ་བོ་ཅིག་སོ་སོའི་སྦྱིན་བདག་ས་ལ་ཕྱིན་ནས་ང་སྒོར་མོ་100་ཅིག་གཡར་རོགས་གྱིས། དགོས་མཁོ་ཆེན་པོ་ཅིག་འདུག་ཟེར་ནས་ལབ་པ་ཡིན་ན། ངའི་སྦྱིན་བདག་དེ་སྒོར་མོ་100་གཡར་བས་མ་ཚད་ཀྱི། ད་དུང་སྒོར་མོ་100་200་ཅིག་དེ་ཡང་ཁུར་རྒྱུགས་ཟེར་ལབ་པ་ཡིན་ན། དེ་ག་རེ་བསྟན་གྱི་ཡོད་རེད། སྒོར་མོ་100་གཡར་རོགས་ཟེར་བ་དེ་ད་ཡིན་ད་ཡིན་རེད་བ། ད་གནས་སྟངས་དེ་ལ་ཆ་མཚོན་པ་ཡིན་ན། གྱོང་རག་མཁན་དེ་སྦྱིན་བདག་དེ་རེད་དེ་ཡོད་རེད་མ་གཏོགས་ཁོ་ལ་ཁེ་གང་ཡང་རག་མི་འདུག་བ། འོ་དེ་དང་གནས་སྟངས་ཕྱོགས་གཅིག་ནས་འདྲ་བོ་འདྲ་བོ་ཅིག་བྱས་ཙང་གལ་སྲིད་གོ་དོན་ཅིག་ཡོད་ན་ཡིན་ད་ཡིན་ཟེར་བ་དེ་རེད་ཟེར། ཡིན་ན་ཡང་ད་ང་རང་གི་ནམ་རྒྱུན་རྒྱལ་བ་རིན་པོ་ཆེ་ཞལ་མཇལ་གསུང་ཐོས་མྱོང་བ་དང་། དེ་ཡང་ཁོ་ཐེངས་མ་གཅིག་དང་གཉིས་མ་ཡིན་པ། ད་རྒྱལ་བ་རིན་པོ་ཆེ་ཡིན་ན་ཡང་སྐུ་ཚེ་གནང་ཡ་དེ་ཧ་ཅང་གི་མང་པོ་རེད་བ། སྐུ་ཚེ་གནང་བའི་སྐབས་དང་ཡང་བསྟན་རྩིས་ཀྱི་ཅིག་བཀའ་མོལ་དྲག་པོ་ཟེར་ན་མི་འདུག་ཨ་ནི་ཅིག་བརྗོད་བྱ་གི་ཆ་ནས་དེ་འདྲ་གནང་བའི་སྐབས་ཀྱི་རྒྱལ་བ་རིན་པོ་ཆེ་གི་ཅིག་རྣམ་འགྱུར་དེ་གི་ལོགས་ཀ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 ་ཞེ་དྲག་གི་གསལ་པོ་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད། ད་དེ་འདྲའི་ཅིག་རྒྱུས་མངའ་མེད་མཁན་དེ་ཚོ་ལ་ནི་ངས་གོང་དུ་ཞུ་བ་དེ་ཚོ་དེ་གསལ་བཤད་འདྲ་བོ་བྱས་པ་ཡིན་ན། དེ་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་འདྲའི་འདྲ་བོ་ཅིག་ཡིན། མང་པོ་ཞིག་ཆགས་སོང་ནས་དགོངས་སེལ་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།